སྐད་དང་ཡིག་དེ་ལས་མང་ཙམ་བེད་སྤྱོད་བྱས། མང་ཙམ་དེ་གནང་རོགས་གནང་། མང་ཙམ་སྦྱང་རོགས་གནང་། དེ་བས་ཀྱང་སྤུ་གུ་སུ་འདྲ་དེ་སྤུ་གུ་དེ་གས་ལ་ཡང་དེ་བས་ཀྱང་སྔོན་ནས་བོད་སྐད་ནས་བསླབ་རོགས་གནང་། ཕ་མ་རྣམ་པས་བོད་སྐད་ནས་བསླབ། དེ་ནས་སྐད་ཡིག་གཞན་པའི་བོད་སྐད་དེ་ཤེས་ཚར་ན་སྐད་ཡིག་གཞན་པའི་སྦྱང་བདེ་པོ་ཞེ་པོ་ཅིག་ཡོད་རེད། དེ་བས་ཀྱང་བེད་སྤྱོད་མང་ཙམ་བྱས། རྣམ་པ་ལྷན་རྒྱས་ང་རང་ཚོ་གང་ག་ཨ་ནི་ནམ་རྒྱུན་རེད། སྐད་ཡིག་གཞན་པའི་ཤེས་ནས་ལས་ཡིད་སྨོན་སྐྱེ་གི། ཡིན་ནའི་ལས་ཕ་གི་མ་ཤེས་ན་ངོ་ཚ་རྒྱུ་ཅིག་རེད་པ། བྱས་ཙང་ང་རང་ཚོས་སྔོན་ལ་ཡང་སོ་སོའི་རང་མི་རིགས་མེས་པོས་བཞག་བཞག་མགྱོགས་ཀྱི་རིན་ཐང་བྲལ་བའི་བླ་ན་མེད་པའི་སྐད་ཡིག་དེ་སྔོན་ལ་མ་བཞག་རོགས་གནང་། སྤུ་གུ་ཡ་བོད་ཡིག་ཟེར་དེ་བོད་སྐད་ཟེར་དེ་ཤེས་ཚར་ན་སྐད་ཡིག་གཞན་པའི་སྦྱང་བདེ་པོ་ཞེ་པོ་ཅིག་ཡོད་རེད། རྣམ་པ་ལྷན་རྒྱས་ངས་ཁ་སང་ཁྱོན་ནས་མེད། ང་རང་ཚོའི་རང་མི་རིགས་ཁྱད་ཆོས་དང་ལྡན་པའི་སྐད་ཡིག་དེ་སྦྱངས་ཚར་སོང་ན་ཅི་ལས་ཁོར་མ་ར་པ་ཙ་ན་ཏི་ཏི་ཏི་འདི་ཟེར་ཁོར་ཡོད་རེད། འདི་གཞན་པའི་སྦྱངས་བྱས་ཡང་འདི་ཚུར་ལབ་ད་ཟིན་ལབ་ཐུབ་མ་རེད་ད། དཔེ་ཆ་བཞག་ན་ཨ་མི་རི་ཀ་གི་སྐད་ཡིག་བྱང་ཆུབ་པོ་ཞིག་ཤེས་པ་ཆ་བཞག་ན་ལས་རང་སྤུ་གུ་ཡ་ཧོབ་ཏོ་ཧོབ་རྒྱག་ཅིག་ལ་ཚུར་ཡ་ཨོ་མ་ཨ་ར་པ་ཙ་ན་ཏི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 ་ཟེར་ལབ་ལབ་ད་ཀུན་གྱིས་ལབ་ཐུབ་མ་རེད། འོན་ཀྱང་རྣམ་པ་ལྷན་རྒྱས་ཞུ་རྒྱུ་དུས་དེ་སྐབས་དུས་ལས་དུས་མ་འོན་ཀྱང་བོད་སྐད་ཆ་ཚང་ཤེས་བྱས་ཨ་མི་རི་ཀ་སྐད་དུ་གཅིག་རྒྱབ་ཟིན་ད་ལམ་སང་རྒྱག་ཡ་རེད། རྒྱུ་རྐྱེན་གཙོ་བོ་གཅིག་ག་རེ་ཅི་ལས་དེ་མ་ལག་བདེ་པོ་ཞིག་ཆགས་ཚར་བ་རེད། ང་རང་ཚོ་བོད་སྐད་ཟེར་དུས་ཙམ་པ་མ་ཅི་ལས་ཁོར་འདི་ཁོར་བྱེད་ཡ་རེད། བྱས་ཙང་ང་རང་ཚོས་སྔོན་ལ་བོད་སྐད་ནས་ལབ་རོགས་གནང་། བཀའ་དྲིན་ཆེ། དངོས་གནས་རྣམ་པ་ལྷན་རྒྱས་ཀྱིས་གལ་སྲིད་སྤུ་གུས་བོད་སྐད་སྦྱང་འདོད་མེད་པའི་བཟོ་འདྲ་ཞིག་ན་གུས་པ་ནར་ཙི་རི་ཙ་ཁྲིད་ཤིག་ད་ངས་ཁོའི་རྐུབ་ལས་དེ་ཡ་སྤང་རྒྱན་མེ་ཏོག་ཅིག་སྤང་རྒྱན་མེ་ཏོག་སྙིང་རྗེ་མོ་ལ་ཟེར་ཅིག་ཨ་ནི་འདི་ཟེར། ཨ་ནི་ང་རང་ཚོའི་ལས་སྤུ་གུ་སྔོན་ལ་ཡ་རྩེད་མོ་རྩེ་དུས་ཙང་ཨ་འདྲས་ལས་དེའི་ནང་ལོགས་ནས་དུ་རྒན་ལགས་ཨ་འདྲས་ཡོད་པ་ཆ་བཞག་སྤུ་གུ་ཡ་སྤུ་གུ་བོད་སྐད་སྦྱང་སྙིང་འདོད་ཡག་གི་ང་རང་ཚོའི་བོད་པའི་རྩེད་མོ་འདི་བསླབ་ན་ད་དཔེ་ཆ་བཞག་ན། སི་ཅི་པི་ཅི་ལྕང་མའི་མེ་ཏོག་ལ། ས་ལེ་འོག་གི་སྡོང་གྲུ་བཞི་འདི་ནས་འདི་གུམ། ཀེང་ཀེང་ལིའུ་ལིའུ་རྒྱལ་པོའི་སྙན་བཟང་སིའུ་ལིའུ་པ་ཉ་ལེའུ་ཀེ་ཁེ་ར་དུར་ཏ་ཏ། འོ་འདི་སུ་ལ་ཡ་ར་འོ་འདི་སུ་འདྲ་ཁ་རྒྱུན་སུ་འདྲ་འདྲ་མང་ཙམ་བསླབ་ན་ད་ཨ་ནི་སྦྱང་སྙིང་རང་བཞིན་གྱི་དོན་ཡོང་གི་རེད། དེ་བས་ཀྱང་ང་རང་ཚོའི་རྒན་ལགས་དང་དེ་དུས་ཚོད་ལས་ནམ་རྒྱུན་ཁ་རྒྱུན་འཁོར་ནས་བོད་སྐད་ཁ་རྒྱུན་བསྡད་ཡོད་པ་ཆ་བཞག་ན་དཔེ་མི་སྲིད་པའི་ཡག་པོ་རེད། འོན་ཀྱང་ཁྱེད་རང་རྣམ་པ་ཞུ་རྒྱུ་འོན་ཀྱང་སྤུ་གུ་ལས་ཉིན་ལྟར་འོན་ཀྱང་རྒན་ལགས་འོན་ཀྱང་ཉིན་ལྟར་དེ་རེད། བྱས་ཙང་ཧ་གོ་བསྡད་ཡ་རེད། རྣམ་པ་ལྷན་རྒྱས་ང་ངོ་སྤྲོ་པོ་ཡོང་ཤོག་བཀའ་དྲིན་ཆེ། ཨ་ནི་བེད་སྤྱོད་གང་མང་མང་བྱེད་རོགས་གནང་། རྣམ་པ་ལྷན་རྒྱས་ཨ་ནི་དེ་བཞིན་གྱི་འཕྲིན་ཕྲན་དང་མཛད་པར་དྲ་ཐོག་དེ་འདྲའི་སྒང་ལ་ཡང་བོད་ཡིག་བེད་སྤྱོད་བྱེད་མཁན་དེ་གའི་བཀའ་དྲིན་ཆེ་ལ། དེ་བས་ཀྱང་བེད་སྤྱོད་མང་ཙམ་བྱེད་རོགས་གནང་། བོད་སྐད་མང་ཙམ་རྒྱག་རོགས་གནང་། བཀའ་དྲིན་ཆེ། ཨ་ནི་ང་རང་ཚོའི་ཀྲུང་དབྱང་བརྙན་འཕྲིན་ལས་ཁུངས་ཀྱི་ལེ་ཚན་གཙོ་སྐྱོང་པ་བའི་ཡན་སུང་ལགས་ཀྱིས་ལས་ཁོ་རང་ཡང་གྲངས་ཉུང་མི་རིགས་ཅིག་རེད། ཁོ་རང་གིས་ལས་ག་འདྲས་གསུང་གི་འདུག་ད་ང་ཡང་གྲངས་ཉུང་མི་རིགས་ཅིག་ཡིན། ངའི་སྤོ་ལགས་གོ་དུས་ཙམ་པ་གྲངས་ཉུང་མི་རིགས་ཀྱི་སྐད་སྐོར་ང་ཚོའི་ད་ག་ས་སྔགས་པ་ས་དེ་སྔགས་པ་མ་ས་རྔོན་པ་ས་ཅི་ཟེར། འོ་དེ་མཚོ་སྔོན་གྱི་སྐད་སྐོར་ཤ་ཏག་ཏག་རྒྱག་ཐུབ་རེད། པཱ་ལགས་ཀྱི་རྒྱུད་བཟང་གོ་དུས་ལས་དུས་ཙམ་པ་ཕྱེད་ཀ་འདི་ད་ང་ཚོའི་མཚོ་སྔོན་གྱི་སྐད་དང་ཕྱེད་ཀ་སྐད་ཡིག་གཞན་པའི་རྒྱབ་ཐུབ་པ་རེད། འོན་ཀྱང་ངའི་འཁྲིས་དེ་སླེབས་དུས་ཙམ་པ་ད་ང་མཚོ་སྔོན་སྐད་སྐོར་ཅིག་རྒྱབ་ཐུབ་མི་འདུག་འདི་ངའི་ངོས་ནས་བཤད་པ་ཆ་བཞག་ངོ་ཚ་ཆེ་དྲགས་ཤག་ཟེར་གྱི་འདུག་འདི་ངའི་ངོས་ངས་ཏུ་ཅིག་བལྟས་མི་དངོས་གནས་དཔེ་མི་སྲིད་པའི་ཡག་པོ་གསུང་གི། དེ་ལས་ར་མི་ང་རང་ཚོའི་ལས་ང་ཚོའི་དུས་སྐབས་གོ་དུས་ཙམ་པ་སྐད་ཡིག་གཉིས་སྦྱོར་ཤེས་ན་དཔེ་མི་སྲིད་པའི་ཡག་པོ་རེད། གཉིས་སྦྱོར་མ་ཚད་སྐད་ཡིག་མང་པོ་ཤེས་ན་དཔེ་མི་སྲིད་པའི་ཡག་པོ་རེད། ཕུགས་ལས་ང་རང་ཚོའི་བུ་རྒྱུད་ལས་མི་སྐད་ཡིག་གང་མང་མང་གི་ཡག་པོ་བསླབ་དགོས་རེད་བ། དེ་ཚོ་གང་ལོག་རྣམ་ལྷན་རྒྱས་ཡག་པོ་རེད། དཔེ་མི་སྲིད་པའི་ཡག་པོ་རེད། མི་ཡིད་སྨོན་སྐྱེ་གི་ང་འོན་ཀྱང་མི་ང་རང་ཚོའི་སྔོན་ལ་ཡང་མི་སོ་སོའི་མེས་པོས་བཞག་འཇོག་ཡི་གེ་དེ་ཡིན་གཅིག་མིན་གཅིག་ཤེས་དགོས་ཤེས་པ་བྱ་དགོས་ར། ཡི་གེ་ཟེར་ན་འདི་སྐད་ཡིག་དེ་ད་ཡིན་གཅིག་མིན་གཅིག་ད་བའི་ཡན་སུང་ལགས་ཀྱི་ལེ་ཚན་གཙོ་སྐྱོང་བའི་ཡན་སུང་ལགས་ཀྱི་ལས་ཟིག་འདུག་བ་མི་འདི་རེད། འོ་ད་ཧ་ཅང་གི་ངོ་ཚ་གི་ད་ལྟ་ང་རའི་ཕ་ཡུལ་ཕར་ལོག་པ་ཆ་བཞག་ན་ངས་ང་རའི་ཕ་ཡུལ་སྐད་རྒྱབ་བྱས་མི་དང་ཕན་ཚུན་སྐད་ཆ་བཤད་ཐུབ་མི་འདུག་ཁོ་ཚོ་ཡང་ཧ་ཐུབ་ནས་ལས་ང་རའི་ཕ་ཡུལ་སྐད་རྒྱབ་བྱས་སྡོད་ཟོ་འཐུང་ཨ་འདྲས་རེ་ཞིག་ལབ་ཐུབ་པའི་མི་ཤོ། སྐད་ཆ་ང་རའི་ཕ་ཡུལ་སྐད་རང་རྒྱབ་བྱས་ང་རའི་ཕ་ཡུལ་གྱི་ད་ལོ་ཤང་ར་ཕ་ཡུལ་གཅིག་པུ་དེ་གའི་དང་མཉམ་དུ་ཕན་ཚུན་གླེང་མོལ་བྱེད་ཐུབ་མི་འདུག་ད་ཧ་ཅང་ངོ་ཚ་གི། བྱས་ཙང་གྲངས་ཉུང་མི་རིགས་དེ་གའི་གི་སོ་སོའི་ཕ་མ་ཡིག་དེ་ཡང་ཡིན་གཅིག་མིན་གཅིག་རྩ་བ་རྩེ་ལ་འཁྱེར་རོགས་དེ་འདྲས་གསུང་གི་འདུག་བ། དཔེ་མི་སྲིད་པའི་ཡག་པོ་རེད་ཤག་གུས་པས་བསམ་བཏང་ནས་ལས་དངོས་གནས་རེད་བ་མི། ང་རང་ཚོས་སྐད་ཡིག་མང་པོ་ཤེས་ན་ལེགས་མོད་ཀྱང་རང་གི་ཕ་སྐད་བརྗེད་ན་ངོ་ཚའི་རྒྱུ་ཅིག་རེད། ད་དེ་སྨན་གཏོར་ལག་སྲིན་ཁོ་རང་ང་རང་ཚོས་དེ་འདྲས་ཐུང་གོ་ར། བྱས་ཙང་ང་རང་ཚོས་ལས་ཡིན་གཅིག་མིན་གཅིག་ཤུགས་རྒྱབ་རོགས་གནང་། ཁྱེད་རང་སྤུ་གུ་རྗེས་མ་སྐད་གྲགས་ཡུལ་སྟོང་གསུམ་ཆོད་པ་ག་ཚད་ཆགས་ནས་ལས་ཀྲི་པན་ཀྲི་སྐད་རྒྱབ་ལབ་ལབ་ཟེར་དུས་ཙམ་མེད། ཨར་ཏོག་པ་མེད། ཏུ་རེད། དངོས་གནས་ངས་མི་ཤེས་མེད། རྗེས་མ་ངོ་ཚའི་རྒྱུ་ཞིག་ཆགས་འགྲོ་རེད། སྐད་གྲགས་ག་ཚད་ཆེ་བྱས་ནས་དེ་ཚིག་གི་དོན་དུ་ངོ་ཚའི་རྒྱུ་དཔེ་ཆགས་སུ་ཆགས་འགྲོ་རེད། བྱས་ཙང་ང་རང་ཚོའི་སྔོན་ལས་ང་རང་ཚོའི་ཕ་སྐད་ནས་མ་ལབ། ཕ་གིར་བཀྲ་ཤིས་རྩ་བ་དེ་ལེགས། རྗེས་མ་ཡག་ཐུག་སྡིངས་ཆའི་སྒང་ལ་ཡག་ཙམ་དང་མཛའ་བརྩེ་དང་ལྡན་པའི་ཊི་ཝན་ཊི་སྤུན་གྲོགས་ཚོ་སྐུ་ཁམས་བཟང་། ད་ལམ་མ་བརྗེད་ནས་ཁྱེད་རང་སྐུ་གཟུགས་བདེ་ཐང་ཡིན་ཤག་ལ། གུས་པ་ང་ཡང་དགའ་སྤྲོ་ཆེ་དང་ཆེ་བྱུང་། ཁ་སང་ཁྱེད་རྣམ་པས་བསྐུར་བའི་དགའ་བའི་ལག་ཟུང་དང་ཤོག་བྱ་དམར་པོ་དེ་གའི་གང་ལག་འབྱོར་སོང་བས་ཁྱེད་རང་རྣམ་པ་ཐུགས་ཁྲལ་རྩ་བ་མེད་པ་ཞུ་རྒྱུ་དང་ཆབས་ཅིག་གུས་པས་དེ་རིང་ཡར་འཛེགས་བྱས་ཁྱེད་རང་རྣམ་པའི་སྤྱན་ལམ་དུ་ངས་ཨ་ནི་ས་ཕྱོགས་ཁག་མང་པོའི་སྐད་ཁ་ཤས་ཤིག་རྒྱག་གི་ཡིན། ཁྱེད་རང་རྣམ་པ་གང་སྤྲོ་པོ་ཡོང་ཤོག་ཨ་ཐམ་ཏུ་ཁོའི་ཏུ་མེ་ཁོར་ཁ་ཁ། ད་ནི་ངའི་རྒྱབ་སྐྱོར་སྐད་དེ་དོན་དག་ག་རེ་ཟེར་དགོས་རེད་ཟེར་ན། ང་ཚོའི་བོད་སྐད་ནས་ངོས་ནས་བཤད་ན་ཅིག་ཅི་མ་མ་གོ་གོ་ཨོ་ཏེར་གོ་རེད། འདི་ག་རེ་ཟེར་ན་ང་ཚོའི་ཕྱི་རྒྱལ་ལུང་པའི་འདི་དང་འདྲ་སླེབས་དུས་ཙམ་པ་ཁྱེད་རང་